ང་ནང་བཟུང་སོང་རེད། ཏོག་ཙམ་ང་སྐོར་མིན། ད་གི་ལོ་གཅིག་ག་ཁྲིམས་ཐག་བཅད་བཏང་རེད། ཉར་གི་ད་ཨར་ཁ་རེ་ནི་ངས་འཇོག་མིན་ད་རེ་ཁ་ཐག་ཁྱེད་དུང་དཀར་ཁྱོད་མི་ཤེས། མ་ཤེས། དེ་ཨ་གྲོགས་འདི་མདོ་སྨད་ཚང་གི་སྐྱེ་ཁེ་ར། དེ་ཚེ་ཐར་གི་ནི་ལོ་གཅིག་ག་བཅད་བཏང་། ཨོ། དེར་ང་གོ་ན་མིན། ཨ་རོ་དེ་ཀ་པོ་ཁ་ཐག་ཡིན་ནི་འཇོག་གོ་ང་ཉ་དེ་སྐྱབས་བཅོལ་གོ་འཇོག་གོ། རེད་རེད་རེད། ཐོ་ཞིག་ཚར་རོ་ན། དེ་ཚར་སྐྱོ་ནི་མ་རེད། ཨ་རོ་མི་འགྲོ་དེ་དེ་ཀ་པོ་ཀ་མ་སེ་འཇོ་ར་དེ་ཁ་ཐག་འཐེན་གོ་ནི་རེད། དེ་ངས་དེ་འཇོག་གོ་ན་ན། དེ་དེ་ཀ་པོ་ཚང་མ་དེ་ཨུ་རུ་ཁ་རོ་མ་རེད། ཀ་མ་ཁྲིམས་ནི་ཐོན་ད་དེ་དེ་བ་བ་སོང་ཁ་ཐག་ནི་ས་ཡེ་གོ། རེད་རེད། ཁྱིམ་ཚར་རོ། ཁོ་ཨ་རོ་དེ་ཡང་འདི་ཚར་རོ། མི་རིགས་རིག་གནས་དང་སྐད་ཡིག་གི་ཆེད་ན་འདི་ན་ཁ་སང་རེ་སང་གི་འབའ་མོ་བྱུང་མཁན་གི་སློབ་མ་ཡིན་ན་ཆོག་གི། རིག་གནས་པའི་སྡེ་ཁག་ན་ཆོག་གི། ད་ཆ་བསུ་མ་ཡིན་ནི་ཡོད་ནི་མ་རེད། སྐྱེལ་མ་ཡིན་ནི་ཡོད་ནི། ད་རིགས་གཅིག་གི་ནང་14། རི་སྡེ་བའི་ནང་སྐུ་ཡིན་ནི་ཆ་ག་ཁ་བཏགས་ཁ་འབབ་འབབ་རེད་ཡ། ད་ཁ་བཏགས་གི་རིན་ཐང་ཇེ་ཆུང་རེད། ཁྲེལ་མེད་གི་མགོ་འཕང་ཇེ་མཐོ་རེད། དཀར་ནག་གི་དབྱེ་བ་ར་ནག་གི་འདོད་པ་འགྲོ་ཤེས་ན་ཡག་ས་གོ། དེ་སྐར་མ་ཟེར་སོང་ཚུལ་ཅང་མི་ཤེས་ད། ཆུང་ཆུང་ཆུང་གྲོགས་ཡིན་ཨར་སྐད་ཚོ་ནི་འཇུག་དགོས་ཡ་ཡིན་མི་དགོས་ན་ཉང་ཆེ། ཁྱེད་ཉིད་རྐུན་མ་ཆ་ཨར་སྐད་ཐ་ཟེར་ནས་དཔའ་ཏི་ནས་འགྱོ་དུས། མུ་མཐུད་དུ་སྐུ་ཟེར་རྒྱུ་བཀའ་དྲིན་ཆེ་འདི་དགོས་ནི་རེད། ངོ་མས་མི་རིགས་འདི་ཆེད་དུ་སྐད་ཡིག་འདི་ཆེད་དུ་རིག་གཞུང་འདི་ཆེད་དུ་སྐུ་ཚེ་གང་མི་རིགས་ཀྱི་ཞབས་ཞུ་འགྲུབ་མཁན་ཆ་ག་ཞ་ཟི་ཧ་དེ་མགོ་ཟི་སྒུར་རྒྱུ་མ་དགོས། སྐྱོན་ཁབ་རྩེ་འདྲ་ཟིག་མེད་རུང་གདོང་མགོ་འདྲ་ཟིག་ཡོད་གི། དེ་ཉིད་ད་ཏག་ཏག་ཡོད་གི་ད། ཆ་ཅང་སློབ་གྲྭ་ཆེན་མོར་རྒྱུགས་འཕྲོད་མ་འཕྲོད་ད་སྐད་ཡིག་གི་དོ་སྣང་ཡེ་མ་ཡིན། རིག་གནས་པ་ཅང་འབྲེལ་བ་མེད་གོ། ལོ་ཆ་ཆུང་ཆུང་། ཨོ་རེད། ཨ་བི་ཟེར་རྒྱུ་རིག་གནས་པ་དང་འབྲེལ་བ་མེད། རྐུན་མ་དང་ལངས་ཕྱོགས་གཅིག་ཡིན་ཟེར་གོ་ནི་རེད་ཡ། མི་ཤེས་མི་ཤེས། ཨ་དེ་རྐུན་མ་ཟེར་ན་འགྱོ་རེད། ཨ་ཇོ་ཁ་ཚོ་དེ་འདི་ཁོ་མེད། ངེད་གཉིས་རྐུན་མ་ཟེར་ནས། རྐུན་མ་ཟེར་ནས་ཟེར། དེ་ཐོབ་མ་ཟེར་ནས། འགྱོ་འགྱོ་འགྱོ་ཡ། ཡ་གཉིས་ཀ་གཉིས་ཀ་རྐུན་མ་ཟེར་ན་སོང་ལོ།